ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ཟླ་བོར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་དེ་རིང་འདི་ནས་མ་དེ་ནས་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་ཚེས་15། དེ་ནས་ང་ཚོ་བོད་བརྒྱུད་ནང་པའི་གི་འདི་ལ་དུས་ཆེན་གསུམ་འཛོམས་ཟེར། བདག་ཅག་གི་སྟོན་པ་སྐུ་འཁྲུངས་པ་དང་། སངས་རྒྱས་པ་དང་། དེ་ག་ནང་བཞིན་སྐུ་མྱ་ངན་ལས་འདས་པ་ཟེར་བ། ད་ང་ཚོ་ཞེ་ས་མ་ཞུས་ན་དེ་ནས་ད་མ་འཇིག་རྟེན་མི་ཕལ་བ་འདྲ་བོ་བྱས་ན་ང་ཚོ་གྲོངས་འགྲོ་བ་ཚེ་ལས་འདས་པ་ཟེར་གི་རེད་བ། འོ་དེ་འདྲས་ཀྱི་དུས་ཆེན་རེད་དོ། ད་ཅིག་སྐུ་འཁྲུངས་པ་ཟེར་ན་དེ་སངས་རྒྱས་འཁྲུངས་ཡ་ང་མི་འདྲ་བོ་ནམ་རྒྱུན་ཕལ་སྐད་འདྲ་བོ་བྱས་པ་ན་སངས་རྒྱས་དེ་ཨ་མའི་ཁོག་ནས་མ་ཨ་མའི་མངལ་ལ་སྐྱེས་པ་དེ་སྐྱེས་པའི་དུས་ཆེན་དེ་རེད་དོ། དེ་སངས་རྒྱས་པ་ཟེར་དེ་དེ་ནས་ད་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཁོང་ལ་སངས་རྒྱས་ཟེར་མཚན་ཐོགས་རྒྱུ་མཚན་ད་ཁོང་སངས་རྒྱས་པའི་རྒྱུ་མཚན་གྱིས་རེད་བ། ད་སངས་རྒྱས་པ་ཟེར་དེ་ཁོང་གིས་ད་སྒྲིབ་པ་སྡིག་པ་སྒྲིབ་པ་ཆ་ཚང་ཕར་ཟད། གོ་བདེ་དབང་དུ་བྱས་པ་ན་དེ་མི་ཤེས་པ་ཆ་ཚང་ཕར་ཟད་རེད་བ། དེ་ནས་ད་གང་ལྟར་སྤངས་རྟོགས་མཐར་ཕྱིན་པ་ཅིག་ལ་ཟེར་གྱི་རེད་བ། འོ་དེ་འདྲ་ཅིག་སངས་རྒྱས། དེ་ག་ནང་བཞིན་གྱི་དེ་ནས་ང་ཚོས་ཞེ་ས་མ་ཞུས་ན་སྐུ་མྱ་ངན་ལས་འདས་པ་ཟེར་ན་ད་མ་གྲོངས་སོང་བ་འདྲ་བོ་ཅིག་རེད་བ། གང་ལྟར་དེ་འདྲའི་འདྲ་བོ་ཅིག་གི་དུས་ཚོད་ཁྱད་པར་ཅན་འདི་ལ། ཨོ་དེ་ནས་དུས་ཆེན་གསུམ་འཛོམས་ཟེར། ས་ག་ཟླ་བའི་དུས་ཆེན་གསུམ་འཛོམས་ཟེར་ད་ལོ་གཅིག་གི་ནང་གི་དུས་ཆེན་ཆེ་ཤོས་འདྲ་བོ་འདི་བརྩི་གི་ཡོད་རེད་བ། ཨོ་དེ་ནས་ད་དེ་ཅིག་ད་ང་ཚོས་ནམ་རྒྱུན་མི་ཕལ་བ་ཅིག་ལ་བསམ་བཏང་བ་ཡིན་ན་ཡང་། མི་གཅིག་གི་དང་པོ་ཨ་མའི་མངལ་ལ་སྐྱེས་པ་དེ་ང་ཚོ་ནམ་རྒྱུན་གྱི་དུས་ཆེན་ད་དུས་ཚོད་ཁྱད་པར་ཅན་བརྩི་གི་ཡོད་རེད་བ། ང་ཚོས་ནམ་རྒྱུན་སྐྱེས་སྐར་ཟེར་འདྲ་བོ་ད་གལ་ཆེན་བརྩི་གི་ཡོད་རེད་བ། དེ་ནས་སངས་རྒྱས་པ་ཟེར་དེ་ད་མི་གཅིག་གི་མི་ཚེ་ནང་གི་གྲུབ་འབྲས་ཆེ་ཤོས་འདྲ་བོ་ཅིག་ད་དེ་འདྲ་བོ་ཅིག་རེད་བ། སོ་སོ་ད་མི་སུ་དང་སུ་ཡིན་ན་དམིགས་ཡུལ་ཅིག་ཡོད་རེད་བ། འོ་དེ་ད་དམིགས་ཡུལ་མཐར་ཐུག་དེ་འགྲུབ་སོང་བ་འདྲ་བོ་ཅིག་རེད་དོ། འོ་དེ་ད་སངས་རྒྱས་པ་དེ་དུས་ཚོད་མི་གཅིག་གི་ད་མི་ཚེ་ནང་གི་དུས་ཚོད་ད་དུས་ཆེན་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། དེ་ནས་གཅིག་དེ་དེ་ནས་མྱ་ངན་ལས་འདས་པ་རེད། ད་མི་གཅིག་གི་ད་མི་ཚེ་གི་མཇུག་སྡོམ་འདྲ་བོ་ཅིག་རྒྱབ་འགྲོ་གི་ཡོད་རེད་བ། ད་ནི་འོ་དེ་ཡིན་དུས་སྐབས་སུ་ད་ང་ཚོ་འགྲོ་བ་མི་ཡི་སྤྱི་དང་ཕལ་བ་དང་མཚུངས་པར་བྱས་ན་འོ་ད་དེ་འདྲའི་ཅིག་དུས་ཆེན་གསུམ་འདྲ་བོ་ཅིག་ད་དུས་ཆེན་ཁྱད་པར་ཅན་དེ་འདྲའི་འདྲ་བོ་ཅིག་གསུམ་འདྲ་བོ་ཆགས་འགྲོ་གི་འདུག་བ། ད་འདི་དུས་ཆེན་གསུམ་ཟེར་དེ་ཡང་ང་ཚོས་ནམ་རྒྱུན་རྒྱ་གར་གྱི་གནས་ཆེན། ད་རྒྱ་གར་གྱི་བདག་ཅག་གི་སྟོན་པའི་གནས་ཆེན་པོ་བཞི་ཟེར་ཡོད་རེད་བ། ད་གནས་ཆེན་པོ་བཞི་དེ་དང་ད་དེ་ཡང་ད་དུས་ཆེན་ཆེན་པོ་བཞི་དང་འབྲེལ་བའི་སྒོ་ནས་རེད་དོ། ད་ཡིན་ན་ད་ལྟ་འདི་དུས་ཆེན་གསུམ་འཛོམས་དེའི་སྐབས་སུ་སངས་རྒྱས་པའི་དུས་ཆེན་དེ་དང་དེ་ནས་མྱ་ངན་ལས་འདས་པའི་དུས་ཆེན་དེ་དང་སྐུ་བལྟམས་པའི་དུས་ཆེན་དེ་མ་གཏོགས་ཆོས་འཁོར་བསྐོར་བའི་དུས་ཆེན་དེ་ད་འདི་ལ་འཁེལ་གྱི་མི་འདུག་བ། ཆོས་འཁོར་བསྐོར་བའི་དུས་ཆེན་དེ་ནམ་རྒྱུན་ང་ཚོ་བོད་ཟླ་4པའི་ཚེས་པ་4ལ། བོད་ཟླ་6པའི་ཚེས་པ་4ལ་རེད། བོད་ཟླ་6པའི་ཚེས་པ་4ལ་ང་ཚོ་ད་ཆོས་འཁོར་དུས་ཆེན་གསུང་གི་ཡོད་རེད་བ། འོ་ད་དེ་མ་འགལ་རེད་མ་གཏོགས་གཞན་སྤྱི་དང་སྟོན་པའི་གི་མཛད་པ་ཆེན་པོ་ད་བཞི། འོ་དེ་བསྟན་པའི་གནས་ཆེན་བཞི་ཟེར་གི་འདུག་བ། འོ་ད་དེ་ཡིན་དུས་སྐབས་སུ་དེ་དང་འབྲེལ་བའི་དེ་ནས་མཛད་པ་ཆེན་པོ་བཞི་ཡི་ནང་ནས་དེ་ནས་མཛད་པ་ཆེན་པོ་གསུམ་དེ་ཕལ་ཆེར་ད་དེ་འདྲ་འདི་དུས་ཚོད་དེ་མཉམ་དུ་འཁེལ་གྱི་ཡོད། འོ་དེ་ཡིན་དུས་དེ་ནས་མི་ཆ་ཚང་ད་དེ་དུས་ཆེན་འདི་ས་ག་ཟླ་བ། ད་དེ་འདྲའི་དུས་ཆེན་གསུམ་འཛོམས་ཤིག་ཡིན་ཟེར། དེ་ནས་ཡིན་ན་ཡང་ད་སྐུ་འཁྲུངས་པའི་དུས་ཆེན་དེ་ལ་ཁ་ཤས་ཀྱིས་བོད་ཟླ་དེ་ནས་4པའི་ཚེས་པ་7ལ་ངོས་འཛིན་མཁན་དེ་འདྲ་ཡོད་རེད་དེ། ད་མང་ཆེ་བ་གི་ཚེས་པ་15ལ་ད་དུས་ཆེན་གསུམ་འཛོམས་འདི་ལ་ངོས་འཛིན་གྱི་ཡོད་རེད་བ། ད་ཡིན་ན་ཡང་ད་འདི་ཟླ་བ་དེ་ད་ཚེས་པ་7ལ་སྐུ་འཁྲུངས་མ་ཡིན་ན་ཡང་ད་འདི་ཟླ་བ་དེ་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཆགས་བསྡད་ཡོད་རེད་བ། དེའི་ནང་ད་ཚེས་པ་15དེ་དུས་ཆེན་གསུམ་འཛོམས་དེ་འདྲ་ཡིན་དུས་སྐབས་སུ་དེ་ནས་ད་ང་རང་ཚོ་སུ་དང་སུ་ཡིན་ན་ཡང་དགེ་སྒྲུབ་སྡིག་སྤོང་གི་ཐད་ལ་ད་དམིགས་བསལ་གྱི་འབད་བརྩོན་གནང་གི་ཡོད་རེད་བ། འདི་ཟླ་བ་དེ་ལ། ད་དགེ་སྒྲུབ་སྡིག་སྤོང་གི་ད་སྤྱི་དང་ད་སོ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 འི་འབྱོར་བ་དང་ནུས་སྟོབས་ལ་དཔག་པའི་མང་པོ་གནང་གི་ཡོད་ཀྱི་རེད་དེ། དེ་ནས་ད་མང་ཆེ་བ་ཅིག་གིས་ག་རེ་གནང་གི་ཡོད་རེད་ཟེར་ན། དེ་ནས་ད་མ་ཎི་འདོན་ཡས། དེ་ག་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་ཡས། དེ་གི་གཟུངས་སྔགས། དེ་ནས་ཡི་གེ་དྲུག་མ་འདོན་ཡས། ད་དེ་ཚོ་ལ་གང་ཐུབ་ཐུབ་འབད་བརྩོན་གནང་གི་ཡོད་ཀྱི་རེད། འོ་ད་དེ་རེད་དྲན་གྱི་འདུག་དེའི་ནང་ལ་ཡང་དམིགས་བསལ་གྱི་དེ་ནས་སྨྱུང་གནས་དེ་འདྲ་བཞུགས་བསྡད་མཁན་མང་པོ་ཡོད་རེད་བ། དེ་ནང་ཁ་སང་ང་རོགས་པ་ཅིག་གིས་དེ་ནས་ཁོང་སྨྱུང་གནས་ལ་བཞུགས་ཡོད་ཟེར། དེ་སྨྱུང་གནས་སྐོར་གྱི་ཕན་ཡོན་འདྲ་བོ་ཅིག་མ་དེ་ནས་ཁྱོད་ཀྱིས་དེ་ནས་བཤད་ཐུབ་ན་བཤད་རོགས་བྱེད། ཁོང་ང་དེ་འདྲ་གསུང་གི་འདུག་དེ་ནས་དེའི་སྐབས་སུ་དེ་ནས་ང་རང་གིས་ད་ནམ་རྒྱུན་ཅིག་ཏོག་ཙམ་ཏོག་ཙམ་ངོ་མ་མཇལ་མྱོང་བ་འདྲ་དང་། དེ་ནས་ཡང་དམིགས་བསལ་མ་མཇལ་བའི་རིགས་ཡང་མ་དཔེ་ཆ་འདྲ་དཔེ་ཀློག་རྒྱབ་བྱས་རེད་བ། དེ་ནས་སྨྱུང་གནས་ཀྱི་ཕན་ཡོན་འདྲ་བོ་དང་། དེ་ནས་དམིགས་བསལ་དུ་འཕགས་པ་སྤྱན་རས་གཟིགས་དང་འབྲེལ་བའི་དེ་འདྲའི་གི་ལོ་རྒྱུས། དེ་ནས་དེ་ཏོག་ཏོག་ཙམ་མཇལ། དེ་ནས་ངས་ཁོང་སྒེར་ལ་ཞུས་ཚར་བ་ཡིན། ཡིན་ན་ཡང་དེ་ནས་ད་ག་རེ་ཟེར་དགོས་རེད། ད་མར་ལ་སྤྱི་བཏང་གི་དེ་ནས་ཏོག་ཙམ་ད་ང་རང་གི་ག་རེ་ཟེར་དགོས་རེད། ད་ང་རང་གི་ས་ག་ཟླ་བ་འདིའི་ནང་ད་ཅི་ཆོས་ཟེར་ན་ཡང་དཀར་པོ་དགེ་བའི་ལས་ཟེར་ན་ཡང་ད་དེའི་ཐོག་ལ་ཆ་ཤས་ལེན་པའི་འདྲ་བོ་ཞིག་ཁུལ་བྱས་ཏེ་དེ་རིང་འདི་ནས་མ་ད། འོ་དེ་ནས་སྤྱན་རས་གཟིགས་ལ་གསོལ་བ་བཏབ་པ་དང་། དེ་ག་ནང་བཞིན་གྱི་སྙིང་པོ་ཡི་གེ་དྲུག་པ་ལ་སོགས་པ་ད་དེ་ཚོ་འདོན་པའི་ཕན་ཡོན་དེ་འདྲའི་མདོར་བསྡུས་ཅིག་མ་ མཉམ་སྤྱོད་ཞུ་དགོས་ཅེས་དྲན། འོ་ད་དེ་འདྲས་བྱས་ནས་དེ་ནས་ཞུས་པ་ཡིན། ད་དེའི་ནང་ནས་དེ་ནས་ད་སྤྱིར་བཏང་སྤྱན་རས་གཟིགས་ཁོ་རང་གི་དེ་ནས་རྣམ་ཐར་ཟེར་ན་ཡང་རེད། ལོ་རྒྱུས་ཟེར་ན་ཡང་ད་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡང་ཁོང་གི་གཟུངས་སྔགས་ཡི་གེ་དྲུག་མ་ཡིན་ན་རེད་དེ། དེ་ནས་ད་དེ་ལས་གཟུངས་སྔགས་ཡི་གེ་དེ་རིང་བ་ཡོད་རེད། གང་ལྟར་དེ་འདྲས་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་གི་ཕན་ཡོན་དེ་འདི་ནས་མར་ཞུ་མི་དགོས་པ་བྱས། སྤྱིར་བཏང་དེ་ཕན་ཡོན་དེ། ཡི་གེ་དྲུག་མ་འབྲུ་རེ་རེ་ལ་བསམ་བཏང་བ་ཡིན་ན་ཡང་། དེ་ནས་འབྲུ་རེ་གིས་དེ་ནས་ཕར་ཕྱིན་དྲུག་དེ་ནས་རྒྱུད་ལ་སྐྱེ་བར་བྱེད་པ། དེ་ག་ནང་བཞིན་གྱི་འགྲོ་བ་རིགས་དྲུག་གི་སྐྱེ་སྒོ་འགེགས་པར་བྱེད་པ། དེ་ནས་ལམ་དྲུག་དེ་འདྲའི་རྒྱུད་ལ་སྐྱེ་བར་བྱེད་པ་ལ་སོགས་པ་ད་དེ་འདྲའི་ཕན་ཡོན་དཔག་ཏུ་མེད་པ་ཅིག་གསུངས་ཡོད་རེད་པ། ད་དེ་དེའི་ཕན་ཡོན་དེ་མར་ཞུ་མི་དགོས་པ་བྱས། གཙོ་བོ་དེ་ང་རང་འདྲ་བོ་ཅིག་སྦྱར་སོང་བ་ན་ཅིག་ལོ་རྒྱུས་འདྲ་བོ་དང་རྣམ་ཐར་འདྲ་བོ་དང་དེ་འདྲ་ཅིག་དང་ཅིག་སྦྱར་ནས་བཤད་སོང་བ་ཡིན་ན་ཏོག་ཙམ་ཡིད་ཆེས་དང་དེ་ལ་ཅིག་འཇུག་ཡས་ཀྱི་ད་དམིགས་བསལ་སྤྲོ་བ་འདྲ་བོ་སྐྱེ་ཡས་ཀྱི་དེ་འདྲའི་ཁེ་ཕན་ཅིག་ང་རང་སྒེར་ལ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་སྐབས་སུ་དེ་རྣམ་པ་ཚོ་དེ་འདྲའི་ཁེ་ཕན་འདྲ་ཡོང་གི་ཡོད་ན་དྲན་ནས། དེ་ནས་སྔོན་གྱི་བླ་མ་དམ་པ་སྐྱེས་ཆེན་རྣམ་པའི་གི་དེ་ནས་རྣམ་ཐར་དེ་འདྲའི་ནང་ནས་ཞུ་དགོས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ལོ་རྒྱུས་ཟེར་ན་ད་སྤྱན་རས་གཟིགས་ལ་ཉམས་ལེན། སྤྱན་རས་གཟིགས་ཡི་དམ་དུ་བྱས་པ་དང་དེའི་སྙིང་པོ་ཡི་གེ་དྲུག་པའམ་ཡང་མིན་ན་དེ་ལས་ཡི་གེ་རིང་བ་ད་ཡི་གེ་བརྒྱད་པ་ག་རེ་འདྲ་བོ་ཞིག་བཏོན་པ་ཡིན་ན་ཡང་དེ། འོ་དེ་ཡི་དངོས་གྲུབ་ག་འདྲ་ཞིག་ཐོབ་ཀྱི་ཡོད་རེད། འོ་དངོས་གྲུབ་ག་རེ་ཐོབ་སོང་ཟེར། འཕགས་པ་སྤྱན་རས་གཟིགས་ཀྱི་ཞལ་གཟིགས་ག་འདྲ་བྱུང་སོང་ཟེར། ལུང་བསྟན་ག་འདྲ་བྱུང་སོང་ཟེར། ད་དེ་འདྲས་ཀྱི་རྣམ་ཐར། འོ་ལོ་རྒྱུས་དེ་འདྲ་ཞིག་ཡོད་རེད། འོ་ད་དེ་ཚོ་ང་རང་གིས་ད་མཇལ་བ་དེ་ཚོ་གང་ཐུབ་ཐུབ་ཅིག་ཚུར་ཕྱོགས་སྒྲིག་འདྲ་བོ་བྱས་ནས་དེ་མར་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན་ཟེར། འོ་དེ་ཞུ་ཡས་ཡིན། འཕགས་པ་སྤྱན་རས་གཟིགས་ཟེར་དེ། ངེས་པའི་དོན་དུ་དབང་དུ་བཏང་ན་སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོ་དེ་ལ་ངོས་འཛིན་དགོས་ཀྱི་རེད་བ། སངས་རྒྱས་ཟེར་དེ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཟེར་དུས་སངས་རྒྱས་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ་གྱི་བདག་ཉིད། མཁྱེན་པ་དང་བརྩེ་བ་ནུས་པ་གསུམ་ག་རེ་ད་ང་ཚོ་འདྲ་བོ་ཡིན་ན་ཅིག་ཕུལ་དུ་བྱུང་བ་ཟེར་དགོས་ར། དེ་འདྲ་ཅིག་ལ་སངས་རྒྱས་སུ་ངོས་འཛིན་དགོས་ར། མཁྱེན་པ་ཟེར་ན་ཤེས་པ་རེད། སངས་རྒྱས་ཀྱིས་མ་ཤེས་པ་མེད་རེད་བ། མ་མཁྱེན་པ་མེད་རེད། ད་དེ་ལ་དེ་ནི་མཁྱེན་པ་ཟེར། བརྩེ་བ་ཟེར་དེ་སྙིང་རྗེ་རེད་བ། སངས་རྒྱས་ལ་སྙིང་རྗེ་ཆེ་བ་ཅིག་ཡོད་མ་རེད་བ། དེ་ལ་དེ་ནས་ད་བརྩེ་བ་ཟེར། དེ་ནས་ནུས་པ་ཟེར་དུས་ནུས་ཟེར་ན་ང་ཚོ་བྱེད་ཐུབ་པ། སེམས་ཅན་གྱི་དོན་བྱེད་ཐུབ་པ། སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་མི་ཐུབ་པ་རྩ་ནས་ཡོད་མ་རེད་ཡ། ང་རང་ཚོ་ཡ་དེ་ནས་དང་པོ་སེམས་བསྐྱེད་སྒོམ་དུས་སྐབས་སུ་ཡིན་ན་ཡང་ང་སངས་རྒྱས་ཀྱི་ཡིན། སངས་མ་རྒྱས་ན་སེམས་ཅན་གྱི་དོན་ཆ་ཚང་བ་བྱེད་ཐུབ་ཀྱི་མི་འདུག་ཟེར། དེ་འདུག་གི་ང་ཐོག་མར་སངས་རྒྱས་ཀྱི་ཡིན་ཟེར་ང་ཚོ་ནམ་རྒྱུན་དེ་འདྲའི་བསམ་བཏང་དགོས་རེད་ཟེར་གྱི་ཡོད་རེད་བ། དེ་འདུག་སེམས་ཅན་གྱི་དོན་བྱེད་ཐུབ་ན་ནུས་པ་མཐར་ཐུག་པ་དེ་སུ་ལ་ཡོད་རེད་ཟེར་ན་སངས་རྒྱས་ལ་ཡོད་རེད། འོ་དེ་ཡིན་དུས་སྐབས་སངས་རྒྱས་ལ་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཟེར་དོ། ད་མཁྱེན་བརྩེ་ནུས་གསུམ་དེ་ལ་དེ་ནས་ང་ཚོ་ནམ་རྒྱུན་ག་རེ་ངོས་འཛིན་དགོས་རེད་ཟེར་ན། དེ་ནས་རྒྱལ་སྲས་རིགས་གསུམ་མགོན་པོ་ཟེར་དོ། མཁྱེན་བརྩེ་ནུས་གསུམ་ལ་རིགས་གསུམ་མགོན་པོ་ཟེར་ངོས་འཛིན་གྱི་ཡོད་རེད། རིགས་གསུམ་མགོན་པོ་ཟེར་དེ་ད་འཇམ་པའི་དབྱངས་ཟེར། འཇམ་པའི་དབྱངས་ཟེར་དེ་ག་རེ། སངས་རྒྱས་ཐམས་ཅད་ཀྱི་མཁྱེན་པ་དེ་ལ་འཇམ་པའི་དབྱངས། སངས་རྒྱས་ཐམས་ཅད་ཀྱི་ཐུགས་བརྩེ་བའམ་སྙིང་རྗེ་དེ་ལ་སྤྱན་རས་གཟིགས། སངས་རྒྱས་ཐམས་ཅད་ཀྱི་ཐུགས་ག་རེ་ཟེར་ན་ད། གཞན་དོན་ད་ལས་རབ་འབྱམས་ད་གཞན་དོན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གནས་སྐབས་དང་མཐར་ཐུག་གི་དེ་ནས་འོ་བདེ་བ། འོ་ཕན་པ་དང་བདེ་བའི་དེ་ནས་ད་ག་རེ་ཟེར་དགོས་རེད། ད་བདེ་བ་སྟེར་ཐུབ་ཡས་ཀྱི་ནུས་པ་དེ་ལ་དེ་ནས་འདོགས་ཆ་དེ་ནས་དེ་ག་རེ་ཟེར་རེད། ད་ཕྱག་ན་རྡོ་རྗེ་དེ་འདྲ་བཏགས་བཞག་པ་རེད་བ། ད་དེ་ང་རང་ཚོ་ནམ་རྒྱུན་དེ་ནས་ད་དེ་ཚོ་ཚང་མ་ང་རང་ཚོ་གི་ལས་དང་སྐལ་བ་དང་ལྡན་པ་ཟེར་དགོས་རེད་དང་། ཡང་མིན་ན་ང་རང་ཚོ་བློ་དང་དབང་པོ་དང་མཐུན་པ་ཟེར་དགོས་རེད་དང་། ད་དེ་ཚོ་ཅིག་གཟུགས་སྐུ། འོ་དེ་ནས་མཚན་དང་དཔེ་བྱད་ལྡན་པའི་ལྷ་ཡི་རྣམ་པར་བཞེངས་བཞག་པ། དེ་ང་རང་ཚོ་གི་ད་ནམ་རྒྱུན་གྱི་ཐང་ག་དེ་ཚོ་ལ་ཡང་བྲིས་ཡོད་རེད་ལ། དེ་ག་ནང་བཞིན་གྱི་སྒྲུབ་ཐབས་དེ་ཚོ་ནང་ན་ཡང་སླེབས་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་སངས་རྒྱས་ཐམས་ཅད་ཀྱི་ཐུགས་མཁྱེན་པ་དེ་ལ་འཇམ་པའི་དབྱངས་ཟེར་སྐུ་མདོག་སེར་པོ་ཡོད་དེ་ནས། དེ་ག་ནང་བཞིན་གྱི་དེ་ནས་སངས་རྒྱས་ཐམས་ཅད་ཀྱི་བརྩེ་བ་དེ་ལ་ཕྱག་ན་རྡོ་རྗེ། སྤྱན་རས་གཟིགས་ཟེར་ན་སྐུ་མདོག་དཀར་པོ་ཡོད་དེ་ནས། དེ་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་ནུས་པ་དེ་ལ་ཕྱག་ན་རྡོ་རྗེ་ཟེར་དེ་ནས་སྐུ་མདོག་སྔོན་པོ་ཡོད་དེ་ནས། ད་དེ་འདྲས་གང་དུ་ནམ་རྒྱུན་ད་འོ་དེ་འདྲས་ཅིག་དེ་ནས་ད་སྐུ་ཐང་དེ་ཚོ་ནང་ལ་བྲིས་ཡོད་རེད་ལ། སྒྲུབ་ཐབས་དེ་འདྲས་ནང་ལ་སླེབས་ཀྱི་ཡོད་རེད་བ། ད་ཡིན་ན་ཡང་སྤྱན་རས་གཟིགས་དེ་ལ་ད་མང་པོ་ཞེ་པོ་ཅིག་ཡོད་རེད། སངས་རྒྱས་ཐམས་ཅད་ཐུགས་དེ་ནས་སྙིང་རྗེ་ཆེན་པོའི་རང་གཟུགས་སྤྱན་རས་གཟིགས། དེ་ནས་གཟུགས་སྐུ་ལྷ་ཡི་རྣམ་པའི་སྐུར་བཞེངས་པ་དེ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་སྒྲུབ་ཐབས་སོ་སོ་སོ་ནང་ན་ཡང་མ་འདྲ་བ་སླེབས་ཀྱི་ཡོད་རེད་ལ། དེ་ག་ནང་བཞིན་གྱི་ཅིག་ཐེག་པ་སོ་སོ་སོ་ནང་ན་ཡང་ཅིག་ཏོག་ཙམ་ཏོག་ཙམ་མ་གི་དེ་ནས་མདོ་ཕྱོགས་ཀྱི་ནང་ནས་ཞལ་གཅིག་ཕྱག་གཉིས་ཡིན་དེ་འདྲ་འདྲ་བོ་དང་། དེ་ནས་བྱ་རྒྱུད་སྤྱོད་རྒྱུད་སྔགས་ཕྱི་པ་གི་སྐབས་སུ་དེ་ནས་ཞལ་གཅིག་ཕྱག་བཞི་ཡིན་དེ་འདྲ་འདྲ་བོ་དང་། དེ་ནས་སྔགས་ནང་རྒྱུད་ནང་ལ་དེ་ལ་མང་བ་ཅིག་ཡུམ་དང་དེ་འདྲའི་ཞལ་སྦྱོར་ཡོད་དེ་འདྲ་ལ་སོགས་པ་ད་དེ་འདྲ་མང་པོ་ཞིག་ཡོད་རེད་དེ། ད་ཡིན་ན་ང་རང་ཚོ་བོད་གངས་ཅན་ལྗོངས་སུ་ནམ་རྒྱུན་ཉམས་ལེན་བྱས་ཏེ་དེ་འགྲོ་འདུལ་ཕྱག་བཞི་པ་ཟེར་སྐུ་མདོག་དཀར་པོ་ཡིན་དེ་འདྲ་དེ་ཞལ་གཅིག་ཡིན་དེ་འདྲ་ཕྱག་བཞི་ཡིན་དེ་འདྲ། འོ་ད་དེ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་ད་ནམ་རྒྱུན་ཡོངས་གྲགས་གཅིག་དེ་རེད། ད་དེའི་ནང་ཡང་གཞན་པ་ཡོངས་གྲགས་གཅིག་ག་རེ་རེད་ཟེར་ན། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་ཟེར་ཞིག་ཡོད་རེད་བ། ཕྱག་སྟོང་དང་སྤྱན་སྟོང་ཡོད་དེ་འདྲ། དེ་ལ་ཕྱག་སྟོང་སྤྱན་སྟོང་ཡང་བཞུགས་ཡོད་རེད་ལ། དེ་ཡང་ན་11་ཞལ་ཡང་བཞུགས་ཡོད་རེད། 11་ཞལ་ལ་བཞུགས་དགོས་པའི་རྒྱུ་མཚན་ག་རེ་ཟེར་ཁོང་ལ་དབུ་11་ཡོད་རེད་བ། ཞལ་ཟེར་ན་གདོང་པ་ལ་ངོས་འཛིན་དགོས་རེད་བ། ད་གདོང་པ་11་ཞལ་ཟེར་མ་ཞུས་ན་གདོང་པ་11་ཡོད་བསྡད་པ། འོ་དེ་ཡང་ནང་བཞིན་ཕྱག་སྟོང་དང་སྤྱན་སྟོང་ཡོད་པ། འོ་དེ་འདྲའི་ཆེད་དུ་ཕྱག་སྟོང་སྤྱན་སྟོང་ཡང་བཞུགས་ཡོད་རེད། 11་ཞལ་ཡང་བཞུགས་ཡོད་རེད། འོ་ད་དེ་གཉིས་རེད། ད་དེ་གཉིས་དེ་ང་རང་ཚོ་ཡོངས་གྲགས་རེད། ད་དེ་ན་ང་རང་ཚོ་བོད་གངས་ཅན་ལྗོངས་སུ་དེ་ད་ང་རང་ཚོ་ནམ་རྒྱུན་སྨྱུང་གནས་དེ་ཡོད་རེད་བ། ད་སྨྱུང་གནས་ཀྱི་ལྷ་དེ་ནམ་རྒྱུན་དཔལ་མོ་ལུགས་ཀྱི་སྨྱུང་གནས་དེ་ད་ཡོངས་གྲགས་རུ་ཆགས་འདུག་དཔལ་མོ་ལུགས་ཀྱི་སྨྱུང་གནས་དེ་དེ་ནས་11་ཞལ་ལ་བརྟེན་ནས་ད་དེ་འདྲའི་སྒྲུབ་གནང་གི་ཡོད་རེད་བ། དེ་ནམ་རྒྱུན་ང་ཚོ་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ལ་སོགས་ནམ་རྒྱུན་མང་པོ་འདི་ཅིག་ད་འཕགས་པ་སྤྱན་རས་གཟིགས་དེ་ནས་འགྲོ་འདུལ་ཕྱག་བཞི་མ་ལ་ད་དེ་འདྲའི་བརྟེན་ནས་སྒྲུབ་ཀྱི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་བྱས་ཡོང་འདུག་ད་སྤྱན་རས་གཟིགས་ཟེར་དེ་ད་ང་རང་ཚོ་ནམ་རྒྱུན་ད་ ད་ཡོངས་གྲགས་དེ་འོ་དེ་སྤྱན་རས་གཟིགས་དེ་འདྲའི་གཉིས་འདྲ་བོ་ཅིག་ད་ང་རང་ཚོ་ཉམས་ལེན་གནང་གི་ཡོད་རེད་ཟེར་འོ་དེ་འདྲ་ཞུ་ཡ་ཡིན། ད་དེའི་སྙིང་པོ་དེ་རེད་བ། ད་སྙིང་པོ་ཟེར་ན་ད་གཟུངས་སྔགས་དེ་རེད་བ། དེ་གཟུངས་སྔགས་དེ་ག་རེ་རེད་ཟེར་ན་ཡི་གེ་དྲུག་མ་ཟེར་དོ། ཡི་གེ་དྲུག་མ་ཟེར་རེད། མ་ཎི་ཡང་ཟེར་གྱི་རེད། ཡི་གེ་དྲུག་མ་ཟེར་ན་ཡི་གེ་དྲུག་ཡོད་པའི་ཡི་གེ་འབྲུ་དྲུག་ཡོད་པའི་རྒྱུ་མཚན་དེ་ནི་ཡི་གེ་དྲུག་མ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ནི་ཡི་གེ་འབྲུ་དྲུག་མ་ཟེར་གྱི་འདུག་བ། འོ་དེ་གཅིག་བྱས་རེད་བ། དེ་ལས་ཡང་གཟུངས་སྔགས་རྒྱས་པ་ང་ཚོ་ནམ་རྒྱུན་པདྨ་ལུགས་ཀྱི་སྨྱུང་གནས་ནང་ནས་དེ་ནས་གཟུངས་སྔགས་རྒྱས་པ་བྱེད་ཡ་ཡོད་རེད་བ། འོ་ད་དེ་འདྲའི་མང་པོ་ཡོད། སྤྱིར་བཏང་གཟུངས་སྔགས་རིགས་ད་དེ་ད་གིན་གོང་དུ་ཞུས་པ་ནང་སྤྱན་རས་གཟིགས་དེ་ལ་དཔེ་མི་སྲིད་སྒྲུབ་ཐབས་སོ་སོ་ནང་སྤྱན་རས་གཟིགས་མ་འདྲ་བ་མ་འདྲ་བ་གསུངས་ཡོད་དུས་སྐབས་དེའི་སྙིང་པོ་ཡང་མ་འདྲ་བ་མ་འདྲ་བ་གསུངས་ཡོད་རེད། གཟུངས་སྔགས་དེ་ཡང་མ་འདྲ་མ་འདྲ་གསུངས་ཡོད་རེད་དེ། ཡིན་ན་དེའི་ནང་ད་ང་རང་ཚོ་ཅིག་ནམ་རྒྱུན་དེ་འདོན་ཡས་དེ་ད་ལས་སླ་ཤོས་དེ་མ་ཎི་དེ་རེད་བ། མ་ཎི་དེ་རེད། ད་དེའི་ནང་གི་མ་ཎི་དེ་ཡི་གེ་འབྲུ་དྲུག་འདུག་བ། དེ་ལས་ཁོ་རང་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་སྐབས་སུ་དེ་ནས་དེ་ལ་བཏགས་པའི་མ་ཎི་ཟེར་མཚན་དང་། ཡང་ཡི་གེ་འབྲུ་དྲུག་ཡོད་རྒྱུ་མཚན་དེ་ནི་དེ་ལ་ཡི་གེ་འབྲུ་དྲུག་ཡིག་དྲུག་ཟེར་འདྲ་བ་འོ་དེ་འདྲས་གསུང་གི་འདུག་བ། འོ་ད་དེ་རེད། ད་དེ་ནས་སྔོན་གྱི་བླ་མ་དམ་པ་རྣམས་ག་རེ་གསུངས་རེད་ཟེར་ན། འོ་དེ་མ་ཎི་ཟེར་དེ་ང་ཚོ་འཕགས་པ་སྤྱན་རས་གཟིགས་དེ་ང་རང་ཚོ་ལྷ་སྐལ་ཡིན་པ་ནང་བཞིན་དུ་དེའི་སྙིང་པོ་ཡི་གེ་དྲུག་མ་ཟེར་དེ་ང་རང་ཚོ་གི་ཆོས་སྐལ་ཡིན་ཐག་ཆོད་རེད་འདུག་ད། རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་ལེགས་སྦྱར་གྱི་སྐད་དེ། སཾ་སྐྲྀཏ་སྐད་དེ་ཞེས་སྒྲ་གདངས་ཞེ་དྲག་གི་འཁྱོངས་ཀྱི་མི་འདུག་བ། སྒྲ་གདངས་གཙང་མ་ཞིག་ཡོང་ཐུབ་ཀྱི་མི་འདུག་བ། སྔགས་དེ་ཚོ་མང་ཆེ་བ་ཅིག་ཡིན་ན་མ་ཎི་ཟེར་དེ་སྒྲ་གདངས་མ་འཁྱོངས་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་སྒྲ་གདངས་མ་འཁྱོངས་པ་རྩ་ནས་མི་འདུག་ཟེར། སུ་ཡིན་ན་ཡང་སྒྲ་གདངས་དེ་གཙང་མ་འདོན་ཐུབ་ཀྱི་འདུག་ཟེར། དེ་འདི་ག་དེ་ང་རང་ཚོ་ཆོས་སྐལ་ཡིན་པའི་ད་ཅི་རྟགས་བླ་ན་མེད་པ་ཅིག་ཡིན་ས་རེད་ཟེར། སྐྱེས་བུ་དམ་པ་རྣམས་པས་སྔོན་བྱོན་སྐྱེས་བུ་དམ་པ་རྣམས་ཀྱིས་དེ་འདྲས་གསུངས་འདུག་བ། དེ་ཡིན་དུས་སྐབས་སུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་དེ་ལ་ཡི་གེ་འབྲུ་དྲུག་འདུག་བ། ད་ཡི་གེ་འབྲུ་དྲུག་དེ་ལ་ཕན་ཡོན་མང་པོ་ཡོད་རེད། འབྲུ་རེ་རེ་ལ་ཕན་ཡོན་མང་པོ་གསུངས་ཡོད་རེད། ད་དེའི་ཕན་ཡོན་དེ། ངས་ཞུ་ཡས་དེ་ད་དེ་ནས་མ་སྙིང་པོ་ཡི་གེ་ད་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱས་པ་དེའི་སྙིང་པོ་ཡི་གེ་དྲུག་མ་དེ་ནས་བཏོན་པ་ལ་སོགས་པ་ད་དེ་ཚོ་གི་དེ་ནས་ཕན་ཡོན་ག་རེ་བྱུང་ཡོད་རེད་ཟེར། ད་སྔོན་གྱི་ལོ་རྒྱུས་དང་རྣམ་ཐར་ནང་ནས་ག་རེ་གསུངས་འདུག་ཟེར། འོ་ད་དེ་དང་སྦྱར་ནས་མ་དེ་ནས་མདོར་བསྡུས་ཅིག་ཞུ་ཡས་དེ་འདྲས་ཅིག་ཡིན། ད་སྤྱིར་བཏང་ཡི་གེ་དྲུག་མ་ཟེར་ཞིག་འདུག་ཡི་གེ་དྲུག་མ་དེ་ཡིག་དྲུག་དེ་ལ་དེ་ནས་སྤྱིར་བཏང་གི་ང་རྒྱ་གཞུང་དེ་ཚོ་མང་ཆེ་བ་ཞིག་ནང་ལ་ཡི་གེ་དྲུག་ཟེར་ཏེ་ཡོང་གི་ཡོད་ས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། དེ་ནས་སྔ་འགྱུར་གྱི་གཏེར་ཕྱོགས་དེ་ནས་མང་ཆེ་བ་ཞིག་ནས་ཡི་གེ་འབྲུ་བདུན། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ཏེ་ཧྲཱིཿ་དེ་བསྣན་ནས་དེ་ཡི་གེ་འབྲུ་བདུན་དེ་ཡོང་གི་ཡོད་ས་རེད། དེ་འདྲས་ཅིག་གསུང་གི་འདུག་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྤྱིར་བཏང་ད་དེ་འདྲས་ཅིག་ནམ་རྒྱུན་ཡི་གེ་དྲུག་ཟེར་གྱི་རེད། ཡི་གེ་དྲུག་ཟེར་ཨོཾ་མ་ཎི་པདྨེ་ཧཱུྃ་དྲུག་དེ་བྱས། དེ་སྔ་འགྱུར་གྱི་གཏེར་ཕྱོགས་དེ་ཚོ་ནང་ནས་ཡི་གེ་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ཐུགས་སྲོག་དེ་ཡར་མནན་སོང་བ་དེ་རེད་བ། ཐུགས་སྲོག་དེ་ཡར་ནས་ཧྲཱིཿ་དེ་མནན་པས་དེ་ཡི་གེ་བདུན་ཆགས་འགྲོ་འདུག་ཟེར། ད་དེ་འདྲས་ཅིག་གསུང་གི་འདུག་བ། ད་དེ་ད་གཙོ་བོ་དེ་ཧྲཱིཿ་དེ་མནན་ཡས་དེ་རྙིང་མའི་གཏེར་ཕྱོགས་དེ་འདྲས་ནས་ཡོང་གི་ཡོད་ས་རེད། དེའི་སྐོར་དེ་ནས་བྱང་གཏེར་ལས་ག་རེ་གསུངས་ཡོད་ཟེར་ན། ཕྱི་ནི་སྲོག་བས་ཞི་བའི་ཚུལ། ཡི་གེ་དྲུག་པ་རྡོ་རྗེ་འདྲ་ཟེར། ད་ཕྱི་ལྟར་དུ་ཡི་གེ་དྲུག་པ། དེ་ནས་ག་རེ་རེད། གསང་བ་སྲོག་གི་མཐའ་རྟེན་ཅན། སྙིགས་མའི་དུས་སུ་སྲོག་མཐར་ཕྱིན་གསུངས་འདུག་ད་གསང་བ་དེ་སྲོག་གི་མཐའ་རྟེན་ཡོད་པ་རེད་བ། སྲོག་ཐུགས་སྲོག་དེའི་མཐའ་རྟེན་ཐུགས་སྲོག་ཧྲཱིཿ་དེའི་མཐའ་རྟེན་ཡོད་དེ་ངན་ཏེ། དེ་ནས་ད་ཕལ་ཆེར་དུས་སྙིགས་མའི་དུས་སུ་དམིགས་བསལ་གྱི་བྱིན་རླབས་དང་ནུས་པ་མྱུར་བ་ཡིན་ཟེར། དེ་ཡིན་དུས་སྐབས་སུ་ད་དེ་ནས་སྔ་འགྱུར་གྱི་གཏེར་ཆོས་མང་ཆེ་བ་ཅིག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་འབྲུ་བདུན་ཡོང་གི་ཡོད་རེད། དེ་ཡོངས་གྲགས་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འབྲུ་དྲུག་རེད། ད་མདོར་ན་བདུན་ཡོང་ཡས་དེ་ག་རེ་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་སྲོག་དེ་ཧྲཱིཿ་རེད་བ། ཧྲཱིཿ་དེ་ཡར་མནན་པ་ཙམ་ཅིག་རེད། འོ་ད་དེ་ད་ཡི་གེ་འབྲུ་དྲུག་དང་བདུན་ག་རེ་གསུངས་པ་ཡིན་ན་ཡང་དེ་ནི་ཁྱད་པར་ཞིག་ཡོད་མ་རེད། འོ་དེ་འདྲས་བྱས་ནས་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ། འོ་འབྲུ་དྲུག་དེ་སྐོར་ལ་འོ་དེ་འདྲས་བྱས་ཞུ་ཡས་ཡིན། ད་གོང་དུ་དེ་འདྲས་ཞུ། ད་དེ་ནས་མ་ད་དངོས་སུ་དེ་ནས་ལོ་རྒྱུས་དང་རྣམ་ཐར་ནང་ནས་འཁོད་ཡོད་པའི་དེ་འཕགས་པ་སྤྱན་རས་གཟིགས་དེ་ནས། འོ་ལ་དེ་ནས་གསོལ་བ་བཏབ་པ་དང་ཡི་དམ་དུ་བྱས་པའི་དེ་ནས་ཕན་ཡོན་ག་རེ་བྱུང་ཡོད་ལོ་རྒྱུས་དང་བཅས་ནས་མདོར་བསྡུས་དངོས་སུ་ཞུ་བར་བྱེད་པ་དེ་ལ། དེ་ནས་ཐོག་མར་དུ་ད་དགེ་སློང་མ་དཔལ་མོ་དེ་ནས་ད་ང་ཚོ་སྨྱུང་གནས་ཀྱི་ཁ་སང་སྔོན་མ་ངས་མཆེད་གྲོགས་ཁོང་གིས་གསུངས་པ་ལྟར་སྨྱུང་གནས་ཀྱི་ཕན་ཡོན་དེ། དེ་བཤད་རོགས་བྱེད་ཁོང་གིས་དེ་འདྲས་གསུངས་པ་ནང་བཞིན་བྱས་ནས་དེ་ནས་སྨྱུང་གནས་ཀྱི་སྐོར་དེ་ད་སྨྱུང་གནས་ལ་སྨྱུང་གནས་ཀྱི་ཕན་ཡོན་དེ་མ་སྨྱུང་གནས་ལ་ད་ཞུགས་མཁན་དེ་ཚོ་གི་ད་ཕན་ཡོན་ག་རེ་བྱུང་ཡོད་མེད་འཕགས་པ་སྤྱན་རས་གཟིགས་སྒོམ། དེའི་སྙིང་པོ་བགྲང་བ་ལ་བརྟེན་ནས་དེ་ཕན་ཡོན་ག་རེ་བྱུང་ཡོད་མེད་ཟེར་བ་ད་དེ་རིགས་ལོ་རྒྱུས་དང་བཅས་ནས་མར་མདོར་བསྡུས་ཞུ་གི་ཡིན། ད་སྨྱུང་གནས་དེ་ནམ་རྒྱུན་ང་ཚོ་ད་དཔལ་མོ་ལུགས་ཀྱི་སྨྱུང་གནས་དེ་དེ་གི་ཡོད་རེད། དེ་ནི་དཔལ་མོ་ལུགས་ཀྱི་སྨྱུང་གནས་དང་བཅས་ནས་ཞུས་པ་ཡིན་ན། དཔལ་མོ་ལུགས་ཟེར་དེ་སྤྱིར་བཏང་དགེ་སློང་མ་དཔལ་མོ་གི་ལུགས་ཟེར་ཡོད་རེད། དགེ་སློང་མ་དཔལ་མོ་ཁོང་རང་རྒྱ་གར་གྱི་ཕྱོགས་ཀྱི་ནས་དགེ་སློང་མ་ཅིག་རེད་དོ། རྒྱ་གར་ད་སྤྱིར་བཏང་ཁོ་རང་ད་ས་ཆ་ངོས་འཛིན་ཚུལ་ད་མ་འདྲ་བ་ཡོད་གི་དེ་ཡོད་ས་རེད། ད་སྤྱིར་བཏང་ཁོ་རང་ཁ་ཆེ་ཁྲི་བརྟན་ཟེར་འདྲ་དང་ད་དེ་འདྲས་གསུང་གི་འདུག་དེ་ཡིན་ན་ད་སྔོན་གྱི་ལོ་རྒྱུས་གཞིར་བཞག་བྱས་པ་ན་ད་དེ་རྒྱ་གར་གྱི་ས་ཆ་གང་ལྟར་རྒྱ་གར་ས་ཆ་ཞིག་ཏུ་འཁྲུངས་པ་དེ་དགེ་སློང་མ་ཅིག་རེད་དོ། དགེ་སློང་མ་དཔལ་མོ་ཟེར། ད་དགེ་སློང་མ་དཔལ་མོ་ཟེར་དེ་ཁོང་རང་ལ་མཛེ་ནད་ཕོག་བྱས་རེད་བ། མཛེ་ཡིན་ན་སྤྱིར་བཏང་ཁོང་ད་རྣམ་ཐར་དེ་ཁ་ཤས་ཤིག་འདུག་དེ་གི་ནང་ནས་ཁ་ཤས་ཤིག་ནང་གསུང་ཚོགས་ག་རེ་ཟེར་ན་ད་ཁོང་རང་ཅིག་ཆུང་ཆུང་སྐབས་དཔེ་མི་སྲིད་རྣམ་པ་ཡོད་པ་མཛེས་མ་ཞིག་ཡིན་པ་དེ་རྒྱལ་པོ་གི་སྲས་མོ་ཡང་ཡིན་པ་དེ་འདྲའི་ཅིག་ཡིན་མདོག་འདུག་ག་ད་ཅིག་རྒྱལ་ཕྲན་མང་པོ་ཅིག་གི་ད་གཅིག་གིས་མནའ་མ་སྤྲད་རོགས་བྱེད་ཟེར། གཉིས་ཀྱིས་མནའ་མ་སྤྲད་རོགས་བྱེད་ཟེར། བཙུན་མོ་སྤྲད་རོགས་བྱེད་ཟེར། ད་དེ་འདྲའི་ཅིག་མང་པོ་ཅིག་འཚང་ཁ་རྒྱག་རེད་ཟེར་བ། དེ་ཡིན་དུས་སྐབས་སུ་ད་ཁོང་རང་ཆུང་ཆུང་སྐབས་ནས་ཅིག་ཆོས་ལ་མོས་པ་དེ་ཡོད་དེ་འགས་དང་དེ་ནས། འཇིག་རྟེན་ཕྱོགས་ཀྱི་དེ་འདྲའི་བྱ་བ་ལ་དམིགས་བསལ་གྱི་ཞེ་དྲག་སྤྲོ་བ་མེད་དེ་ནི་དེ་འདྲ་ཡིན་ས་རེད། དེ་འདྲའི་མང་པོ་རྒྱལ་ཕྲན་གྱི་རྒྱལ་པོ་མང་པོ་ཅིག་འཚང་ཁ་འདྲ་བོ་བསྐྱོན་དེ་འདྲ་བྱས་ཡོང་དུས་སྐབས་སུ་བཙུན་མོ་བཞེས་དེ་འདྲ་འཚང་ཁ་འདྲ་བསྐྱོན་ཡོང་དུས་དེ་ནས་ཁོང་རང་རྦད་ཁོ་རང་ཡིད་འདྲ་ཞིག་ཕམ་ནས་ད་ང་འདི་འདྲའི་ཅིག་འཚང་ཁ་ཅིག་ཟེར་དགོས་མ་རེད། དེ་འདྲ་ཡོང་ཡས་དེ་གཙོ་བོ་དེ་ང་ཡི་གདོང་པ་དེ་རེད་འདུག་ཟེར། ང་ཡི་གཟུགས་དང་གདོང་པ་དེ་རེད་འདུག་ཟེར། གདོང་པ་དེ་ད་ཆོས་བྱེད་ཡ་ལ་གེགས་ཆེ་ཤོས་དེ་ད་ང་ཡི་ ད་རྣམ་པ་དེ་དང་གཟུགས་པོ་དེ་ཆགས་བསྡད་འདུག་ཟེར། གཟུགས་ཡིད་དུ་འོང་བ་དང་རྣམ་པ་ཡིད་དུ་འོང་བ་དང་ད་དེ་ལ་བརྟེན་ནས་བྱུང་གི་འདུག་ཟེར། དེ་ཡིན་དུས་སྐབས་སུ་ངའི་ལུས་པོ་དེ་ལ་ད་མཛེ་ནད་ཅིག་ཕོག་རོགས་བྱེད་ཟེར། འཕགས་པ་སྤྱན་རས་གཟིགས་སྐུ་མདུན་དུ་དེ་ནས་ད་སྨོན་ལམ་བཏབ་རེད་ཟེར། འཕགས་པ་སྤྱན་རས་གཟིགས་སྐུ་གཅིག་གི་སྐུ་མདུན་དུ་སྨོན་ལམ་བཏབ་འདུག་དེ་ནས་ཁོང་ད་དེ་འདྲ་དེ་འདྲ་བྱས་ད་གཞུག་གཞུག་ལ་ཁོང་ཡ་དེ་ནས་ད་གཞན་གྱི་བཙུན་མོ་ལ་ཕེབས་མི་དགོས་པ་བྱུང་། དེ་ནས་ཁོང་རང་དེ་འདྲ་འདྲ་བོ་བྱས་ཟེར། དེ་ནས་ད་ཆོས་བྱེད་གོ་སྐབས་བྱུང་རེད། ཆོས་བྱེད་གོ་སྐབས་བྱུང་ཡོང་དུས་སྐབས་དེ་ཁོང་ཆོས་གནང་བཞིན་པའི་སྐབས་འདྲ་བོ་ཅིག་ལ་དེ་ནས་ཁོང་སྔོན་གྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་དེ་ནས་ད་མཛེ་ཟེར་དགོས་མ་རེད་པ། ད་གནའ་སྔ་མོ་མཛེ་ཟེར་དེ་ང་ཚོ་པགས་པའི་ནད་པ་དཔེ་མི་སྲིད་ཞེ་སྡང་ཚ་བོ་ཞིག་ད་དེ་དུས་སྐབས་སུ་ཅིག་དྲག་ཡས་མེད་པའི་ན་ཚ་འདྲ་བོ་བརྩི་གི་འདུག་དྲག་ཡས་རྩ་ནས་མེད། མི་དང་ཐུག་མི་ཆོག་པ། ཕར་ཅིག་ས་ཆ་ཐག་རིང་པོ་འདྲ་བོ་བསྡད་བསྡད་དགོས། དེ་ནས་གཟུགས་པོ་ལ་རྣག་དང་ཁྲག་དང་ཆུ་སེར་དང་དེ་འདྲ་ཞེ་པོ་ཞིག་ཐོན། དེ་ནས་པགས་པ་ཚང་མ་ཤ་ཚང་མ་མར་ཆད་རུལ་དེ་འདྲ་བྱས་ནས་ད་དེ་འདྲ་བྱས་ནས་ད་མི་དང་ཐུག་མི་ཆོག་པ་དེ་འདྲ་བྱས། ད་ཕལ་ཆེར་ཧ་ལམ་མ་གཏོགས་ད་དེ་དཔེ་ཅིག་དྲག་སྐྱེད་མེད་པའི་ན་ཚ་འདྲ་བོ་ཞིག་བརྩི་གི་འདུག་སྔོན་མ་ཡིན་ན། འོ་དེ་འདྲའི་ན་ཚ་དེ་ད་མཛེ་ན་ཚ་དེ་ཁོང་ཕོག་མཛེ་ནད་དེ་ཕོག་ཡོང་དུས་སྐབས་སུ་དེ་ནས་ད་ཡ་མ་ཅིག་ད་ལུང་བསྟན་འདྲ་བོ་དང་དེ་འདྲས་བསྟན་ནས་ཁོང་རང་ད་སྤྱན་རས་གཟིགས་སྒོམ་དགོས་རེད་ལུང་བསྟན་བྱུང་། ད་སྤྱན་རས་གཟིགས་སྒོམ་དགོས་ཟེར་ལུང་བསྟན་བྱུང་ནས་དེ་ཁོང་གི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཅིག་གི་ད་དེ་ཅིག་གི་ཕ་གི་ནས་སྤྱན་རས་གཟིགས་ཀྱི་སྐུ་རྩ་ཆེན་པོ་ཅིག་ཡོད་རེད། དེ་ནང་ལ་ཁོ་ལྷ་ཁང་ནང་འགྲོ་ཡ་ཆེད་དུ་དཀོན་གཉེར་གྱིས་བཏང་ཡོད་མ་རེད་ཟེར་འདྲ་བོ་ཡོད་རེད། ད་ཁོང་མཛེ་ནད་ཡོད་དེ་ངེས་རེད། ཁོ་ལྷ་ཁང་བཏང་མ་རེད་ཟེར་རེད། ད་གང་ལྟར་ཁོང་དེར་འཕགས་པ་སྤྱན་རས་གཟིགས་ལ་དེ་ནས་ཅིག་སྐུ་མདུན་ལ་མ་བཏང་བས་ན་ཡང་ད་ཅིག་ཡེ་ཤེས་ཀྱི་སྐུ་ལ་རྒྱབ་མདུན་ཟེར་ཡོད་མ་རེད་པ་ཡ། དེ་ཡིན་དུས་སྐབས་སུ་ཁོང་གིས་གང་ལྟར་སྤྱན་རས་གཟིགས་གྲུབ་པ་ལ་བརྟེན་ནས་དེ་སྤྱན་རས་གཟིགས་ཞལ་མཇལ་དེ་ཁོང་གི་སྙུང་གི་མཛེ་ཚང་མ་ཕར་དྲག་རེད་ཟེར་གྱི་འདུག་སྙུང་མིན་དེ་ནི་མཛེ་ནད་ཚང་མ་ཕར་སངས། དེ་ནི་འཕགས་པ་སྤྱན་རས་གཟིགས་ཞལ་མཇལ། ད་དེ་འདྲ་དེ་ཁོང་མཛེ་ཡི་ན་ཚ་དེ་དྲག་པ་དེ་འདྲའི་ལོ་རྒྱུས་ཅིག་གསུང་གི་འདུག་འོ་དེ་རེད། དེ་ནི་ད་མཛེ་ཡི་ན་ཚ་ཟེར་ད་ན་ཚ་གི་ནང་ད་གནའ་སྔ་མོ་སྡུག་ཤོས་འདྲ་བོ་ཞིག་དེང་སང་ང་ཚོ་ཀེན་སར་ན་ཚ་འདྲ་བོ་ཅིག་ཆགས་དེ་ཡོད་ར། དྲག་ཡས་མེད་པ་དེ་འདྲ་ཅིག་དྲག་ཡས་དཀའ་ལས་ཡོད་པ་བརྩི་གི་འདུག་དེ་འདྲ་བོ་ན་གནའ་སྔ་མོ་ཡིན་ན་ལོ་རྒྱུས་ཐོག་ལ་སྐད་གྲགས་ཆེ་ཤོས་མཛེ་ཟེར་མཛེ་ནད་དེ་རེད་བ། ད་དེ་དྲག་ཡས་དཀའ་ལས་ཁག་པོ་ཞེ་དྲག་ཡིན། དེ་གི་ན་ཚ་དེ་ཚོ་འཕགས་པ་སྤྱན་རས་གཟིགས་ལ་བསྟེན་ན་དྲག་འགྲོ་གི་ཡོད་རེད་ཟེར། འོ་ད་དེ་ཁོང་འཕགས་པ་སྤྱན་རས་གཟིགས་དངོས་སུ་ཞལ་མཇལ། དེ་ནས་མ་དེ་ནས་ད་འཕགས་པ་སྤྱན་རས་གཟིགས་ལ་པདྨའི་ལུགས་ཀྱི་སྨྱུང་གནས་ཟེར་རེད་བ། སྨྱུང་གནས་དེ་བྱུང་བ་རེད་རེད་བ། པདྨའི་ལུགས་ཀྱི་བྱུང་ན་ང་ཚོ་ནམ་རྒྱུན་སྨྱུང་གནས་ཞུ་མཁན་དེ་ད་དེ་ནས་མ་བྱུང་འདུག་དེ་ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར་འདི་བསྟོད་སྤྱན་རས་གཟིགས་ལ་བསྟོད་པ་པོ་བསྟོད་ཟེར་གྱི་ཡོད་ར། པོ་པོ་མང་པོ་ཡོད་པས། འཇིག་རྟེན་ལྷ། འཇིག་རྟེན་མགོན་པོ་འཇིག་རྟེན་ལྷ་མ་སྲིད་པ་གསུམ་གྱི་བསྟོད་པ་པོ། ལྷ་ཡི་གཙོ་བོ་བདུད་དང་ཚངས་པའི་བསྟོད་པ་པོ། ཐུབ་པའི་ཁྱབ་འཇུག་བསྟོད་པ་གྲུབ་པར་མཛད་པ་པོ། འཇིག་རྟེན་གསུམ་གྱི་མགོན་པོ་མཆོག་ལ་ཕྱག་འཚལ་ལོ། བདེ་གཤེགས་དཔག་མེད་སྐུ་དེ་ཀུན་བཟང་འཛིན་པ་པོ་ཟེར། དེ་ལ་པོ་པོ་པོ་ཟེར་ཐ་མ་པོ་པོ་པོ་མང་པོ་ཡོད་པ་པོ་བསྟོད་ཟེར་བྱ་བ། འོ་དེ་པོ་བསྟོད་དེ་ཡང་དེ་ནས་ཁོང་གིས་སྤྱན་རས་གཟིགས་ལ་དེ་ནས་བསྟོད་པ་ཕུལ་བ་རེད་གསུངས་ཡོད་རེད། འོ་དེ་འདྲའི་ཅིག་དེ་ནས་སྤྱན་རས་གཟིགས་རེད། ད་སྤྱན་རས་གཟིགས་ནི་མ་ཤེས་རིམ་པས་རིམ་པས་བཞིན་དུ་དེ་ནས་སྤྱན་རས་གཟིགས་ཟེར། ད་དགེ་སློང་དཔའ་བོ་ནི་མ་ཤེས་ནས་ད་ཅིག་པདྨ་ལུགས་ཀྱི་སྒྲུབ་ཐབས་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་མ་རིམ་པས་རིམ་པས་ཀྱིས་དར་ཡོང་དུས་སྐབས་སུ། དེ་ནས་ཕྱིས་སུ་བོད་དང་དེ་ནས་རྒྱ་གར་དང་བལ་ཡུལ་ལ་བར་དུ་ལ་ད་ཅིག་གི་འབྲེལ་བ་འགྲོ་སོང་བ་དེ་བྱང་སེམས་ཟླ་རྒྱལ་ཟེར་དེ་རེད་དོ། བྱང་སེམས་ཟླ་རྒྱལ་ཟེར་དེ་དེ་ནས་བྱང་སེམས་ཟླ་བ་རྒྱལ་ཟེར་ད་ཁོང་སྤྱན་རས་གཟིགས་སྐུ་དངོས་ཡིན་ཟེར་ད་ཡོངས་གྲགས་དེ་འདྲ་གསུང་གི་འདུག་དེ་ཁོང་བོད་ལ་ཡང་ཕེབས་ཡིན་ཟེར། ཁོང་ཅི་ད་རྒྱ་གར་དང་བལ་ཡུལ་གྱི་མི་འདྲ་བོ་དེ་འདྲ་ཅིག་ཡིན་ཡིན་ས་རེད། ཅིག་དམིགས་བསལ་ལོ་རྒྱུས་གསལ་ཁ་འདྲ་བོ་ཞིག་མི་འདུག་འོ་ཡིན་ན་ཡང་ད་ཁོང་བོད་ལ་ཕེབས་པ་ལོ་རྒྱུས་རེད། དངོས་ཡོད་རེད་དོ། དེ་ཁོང་བོད་ལ་ཕེབས། དེ་ཁོང་བོད་ལ་ཕེབས་ཡོང་དུས་སྐབས་སུ་ད་ཅི་ད་སྨྱུང་གནས་ཀྱི་སྒོ་ནས་འགྲོ་དོན་ཞེ་པོ་བསྐྱངས་པ་རེད། ད་དེ་དང་འབྲེལ་བའི་ད་ལོ་རྒྱུས་ཅིག་ཁྱད་མཚར་པོ་ཟེར་དགོས་རེད་མ་རེད་ཅིག་ཡོད་རེད། ད་དེ་གི་གཅིག་ག་རེ་རེད་ཟེར་ན་ཁོང་ད་ཅིག་སྟོད་ཕྱོགས་ད་ནི་དེ་ཅིག་ས་མཚམས་འདྲ་བོ་ཅིག་ལ་ཕེབས་ཡོང་དུས་སྐབས་སུ་བུད་མེད་ནད་པ་ཅིག་ཐུག་རེད། བུད་མེད་ནད་པ་ཅིག་ཐུག་ཡོང་དུས་སྐབས་སུ་དེ་ནས་ད་བྱང་སེམས་ཟླ་རྒྱལ་དཔེ་མི་སྲིད་དེ་རེད་བ། བླ་མ་རྩ་ཆེན་པོ་ཡིན་དུས་སྐབས་སུ་དེ་ནས་མོ་དཔེ་ནད་པ་འདྲ་བོ་ཆགས་ཏེ་དེ་ནས་ཁོང་གི་སྐུ་མདུན་སླེབས་ནས་ང་ན་ཚ་དེ་དྲག་ཡས་ཀྱི་ཐབས་ཤེས་ཤིག་གནང་རོགས་བྱེད་ཟེར་ཞུས་འདུག་ཞུས་ཡོང་དུས་སྐབས་སུ་བྱང་སེམས་ཟླ་རྒྱལ་གྱིས་ཨོ་ན་ཚ་ཟེར་དེ་ཚེ་སྔོན་མའི་ལས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། ཁྱོད་རང་དགེ་སྒྲུབ་སྡིག་སྤོང་བྱེད་དགོས་རེད། བཤགས་པ་བྱེད་དགོས་རེད་ཟེར། འོ་དེ་འདྲ་ཞུས་ཡོང་དུས་སྐབས་དེ་བུད་མེད་དེ་ཕེབས་ངུ་ནས་ད་སྐྱེ་བ་སྔོན་མ་ད་ངས་ལས་ངན་པ་བསགས་པ་ཡིན་ད་ཡིན་ཟེར། སྐྱེ་བ་འདི་ལ་ཡང་ད་ངས་ལས་ངན་པ་བསགས་པ་ལ་གྲངས་ཅིག་མེད་ཟེར་ཞུ་གི་འདུག་ཟེར། དེ། བྱང་སེམས་ཟླ་རྒྱལ་གྱིས་དེ་ནས་ད་ཁྱོད་སྐྱེ་བ་སྔ་ཚེ་འདི་ལ་ལས་ག་རེ་བསགས་པ་ཡིན། ག་རེ་བསགས་པ་དྲན་གྱི་འདུག་ད་དེ་དྲན་དྲན་ཚོད་དེ་སེམས་ནས་དྲན་ནས་དེ་ནས་ད་གཉེན་པོ་སྟོབས་བཞི་ཚང་སྒོ་ནས་བཤགས་པ་བྱེད་དང་དེ་ནས་ཁྱོད་དྲག་འགྲོ་གི་རེད། དེ་འདྲས་གསུངས་འདུག་དེ་གསུངས་ཡོང་དུས་སྐབས་སུ་དེ་ནས་མོ་སྔོན་མ་ཞིག་ད་ཕྱུག་པོ་ཆེན་པོ་ཞིག་གི་མནའ་མ་ཡིན། ད་དེ་ལ་བརྟེན་ནས་ཅིག་ད་དེ་འདྲའི་འདྲ་བོ་ཅིག་ཕྱུག་པོ་དེ་ཚོང་པ་འདྲ་བོ་ཅིག་རེད་ཟེར། ད་དེ་འདྲའི་ཚོང་པ་དེ་ཅིག་ད་ནེ་པཱལ་བལ་ཡུལ་ལ་ཚོང་འགྲོ་དུས་སྐབས་སུ་ལོ་མང་པོ་ཞིག་མ་ཡོང་། དེའི་བར་དུ་ལོག་གཡེམ་འདྲ་བོ་ཅིག་ད་བྱུང་། དེ་ནས་དེ་འདྲའི་འདྲ་བོ་བྱས་ནས་ད་མོ་གང་ལྟར་དཀའ་ལས་མང་པོ་ཅིག་འཕྲད་ནས་དེ་ནས་མི་15བསད་ཡིན་ཟེར། མོ་རང་གི་ཁྱོ་ག་དང་སྤུ་གུ་དང་ད་གང་ལྟར་མོ་རང་ཅིག་ད་ལོག་གཡེམ་བྱས་པ་ད་དེ་དག་ཅིག་གསང་བ་ད་ཤོར་ཡོང་དྲན་ནས་རེད་བ། འབྲེལ་བ་མང་པོ་ཞིག་ཡོད་ཡིན་ཟེར། ད་དེ་དང་བསྡོམས་ནས་གང་ལྟར་མི་15མོ་གིས་ད་ཐབས་སྣ་ཚོགས་སྒོ་ནས་བསད་ཡིན་ཟེར། མང་ཆེ་དུག་སྤྲད་ནས་བསད་ཡིན་ཟེར། ད་དེ་ནས་ལུང་པ་བསྡད་མ་ཐུབ་ནས་ཕར་ཅིག་དེ་ནས་བལ་ཡུལ་ཕྱོགས་ལ་བྲོས་ཕྱིན། དེ་ཡིན་དུས་སྐབས་སུ་དེ་ནས་ད་ཕ་གི་མི་ཡུལ་ལུང་པ་སླེབས་དུས་སྐབས་སུ་ཡང་བསྐྱར་གཡོ་སྒྱུ་རྫུན་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་མི་ཚེ་སྐྱེལ་དགོས་ཐུག་བྱུང་ཟེར། དེ་ཡིན་དུས་སྐབས་སུ་ངས་སྡིག་པ་བསགས་པ་ལ་གྲངས་མེད་གསུངས་འདུག་ཟེར། དེ་ནས་དཔེ་བྱང་སེམས་ཟླ་རྒྱལ་སྤྱན་ཆབ་ཤོར་ནས། ད་ཅིག་བུད་མེད་ཅིག་ལ་འདི་ལ་སྡིག་པ་ཆེ་བ་ཅིག་ལ་ངས་ད་ལྟ་བར་དུ་ཐུག་མ་མྱོང་ཟེར། ཁོང་དེ་འདྲ་སྤྱན་ཆབ་ཤོར་རེད་ཟེར། དེ་གང་ལྟར་ད་ཁོང་གིས་ག་རེ་ཟེར་བ། ད་ཁྱོད་རང་སྨྱུང་གནས་ཆ་བརྒྱད་ཅིག་ལོངས་ཟེར། དེ་ཁྱོད་རང་སྡིག་པ་དག་འགྲོ་གི་རེད་གསུངས་རེད་ཟེར། ད་སྨྱུང་གནས་ཆ་བརྒྱད་ཟེར། ང་ཚོ་ནམ་རྒྱུན་དཀར་པོ་ཆ་བརྒྱད་ཟེར་གི་རེད་བ། འོ་དཀར་པོ་ཆ་བརྒྱད་ཟེར་རེད། ད་གང་ལྟར་སྨྱུང་གནས་ཆ་བརྒྱད་ལོངས་ཟེར། དེ་ཁྱོད་རང་སྡིག་པ་དག་འགྲོ་གི་རེད་གསུངས་རེད་ཟེར། དེ་བྱས་ཡོང་དུས་སྐབས་སུ་དེ་མོ་ཡི་སྨྱུང་གནས་ཆ་བརྒྱད་བླངས། དེ་ནས་སྨྱུང་གནས་ཆ་བརྒྱད་བླངས་དུས་སྐབས་སུ་ཡང་སྙིང་རྗེ་མོ་རང་ཅིག་ད་སྨྱུང་གནས་ཟེར་ན་ང་ཚོ་སྨྱུང་བར་གནས་པ་ཟེར་གི་རེད་བ། ཅིག་ཁ་ལག་མ་ཟ་ལྟོ་བ་དེ་དགོས་རེད་བ། ལྟོ་བ་དེ་ཡིན་དུས་ད་མོ་ཡང་ཚར་གཅིག་ཁ་ཤས་ཅིག་ཡང་མོ་གྲོད་ཁོག་ལྟོགས་ནས་མ་ མཆོད་པ་ནི་ཞལ་ཟས་དེ་འདྲ་ཁ་ཤས་ཅིག་ཕུལ་ཡོད་རེད་ཟེར། དེ་འདྲས་ཟ་དགོས་ཐུག་རེད་ཟེར། ཡང་མཚམས་མཚམས་ལ་ཁ་སྐོམ་ནས་ཆང་དེ་འདྲ་ཡོད་ཟེར། དེ་འདྲའི་རེད་ཡང་ཧུབ་ཁ་ཤས་བཏུང་དགོས་ཐུག་ཡོད་རེད་ཟེར། དེ་འདྲ་ཐུག་ཡོང་དུས་ཀ་ད་མོ་ཡི་སྨྱུང་གནས་འདྲ་བོ་ཅིག་ད་ཡིན་ལ་མིན་ལ་འདྲ་བོ་ད་སྨྱུང་གནས་ཆ་བརྒྱད་དེ་ཚར་ཡིན་ས་རེད། ད་ཚར། དེ་ནས་དེའི་རྗེས་ལ་དེ་ནས་མོ་ད་མི་རིང་བ་དེ་ནས་ད་ན་ཚ་དེ་ཡང་དྲག་དེ་དེའི་རྗེས་ལ་མོ་གྲོངས་ཡིན་ཟེར་བ། དེ་གྲོངས་ཡོང་དུས་སྐབས་དེའི་གཞུག་ལ་བྱང་སེམས་ཟླ་རྒྱལ་གྱི་སློབ་མ་དེ་ཚོ་གིས་ཞུས་རེད་ཟེར། བྱང་སེམས་ཟླ་བ་རྒྱལ་ཟེར་ལ། དེ་ནས་ད་ཁ་སང་ཡ་གི་གི་དེ་ནས་ཅིག་བུད་མེད་སྡིག་ཅན་དེ་དེ་ནས་གྲོངས་འདུག་ཟེར་གྱི་འདུག་ཨ་ཟེར། སྙིང་རྗེ་ད་ཁོ་མི་སྡིག་པ་ཞེ་པོ་ཅིག་བྱས་ཡོད་རེད་བ་ཟེར། མོ་ག་བ་ལ་སྐྱེས་འདུག་ཟེར་ནས་ཅིག་ཁྱེད་ཀྱིས་ཅིག་གསུང་རོགས་གནང་ཟེར་སློབ་མ་དེ་ཚོ་གིས་ཡ་བྱང་སེམས་ཟླ་བ་རྒྱལ་མཚན་ནས་ཞུས་རེད་ཟེར། དེ་བྱང་སེམས་ཟླ་བ་རྒྱལ་མཚན་གྱིས་དེ་ནས་གཟིགས་ཡོང་དུས་ཨོ་མོ་རྒྱ་གར་ལ་སྐྱེས་ཤག་ཟེར། རྒྱ་གར་ལ་ཕྱུག་པོ་ཆེན་པོ་ཅིག་གི་ཨོ་དེ་འདྲའི་བུ་ཅིག་ལ་སྐྱེས་འདུག་ཟེར། ཡིན་ན་ཡང་ད་མོ་སྨྱུང་གནས་སྐབས་སུ་དེ་ནས་ཆང་བཏུང་བའི་རྣམ་སྨིན་ལ་བརྟེན་ནས་ཅིག་སེམས་པ་ཞེ་དྲག་བརྟན་པོ་མེད་དེ་ངན་དེ་འདྲའི་རབ་ཅིག་འདུག་ཟེར། དེ་ག་ནང་བཞིན་གྱི་ཞལ་ཟས་ཟོས་པའི་རྣམ་སྨིན་ལ་ཟས་བཞག་པའི་རྣམ་སྨིན་ལ་བརྟེན་ནས་དེ་ནས་ད་ཅིག་གཟུགས་པོ་དེ་ཅིག་ད་གཟུགས་པོ་ངན་པ་ཟེར་དགོས་རེད། ད་ཅིག་གཟུགས་པོ་བཟོ་ལྟ་དབྱིབས་དང་ཁ་དོག་དེ་ཚོ་ཡག་པོ་ཞེ་དྲག་མེད་དེ་ངན་པ་འདྲ་པོ་ཅིག་འདུག་ཟེར། ཡིན་ནའི་ད་ཚེ་འདི་ལ་ཁོ་མོ་རང་ད་ཁོ་རང་ངོས་ཟེར་ནས་ད་ཅིག་སྤྱན་རས་གཟིགས་ལ་ཡི་དམ་བྱེད་ཀྱི་འདུག་ཟེར། ཡིན་ན་ད་སྐྱེ་བ་ཕྱི་མ་ལ་ད་མོ་ཡ་བདེ་བ་ཅན་སྐྱེ་གི་རེད། དེ་འདྲ་གསུངས་རེད་ཟེར་གྱི་འདུག་འོ་ད་དེ་འདྲ་རེད། དེ་ནས་དགེ་སློང་དཔལ་མོ་ནས་མ་ད་དགེ་སློང་དཔལ་མོ་དང་བྱང་སེམས་ཟླ་རྒྱལ་དེ་གཉིས་ད་ཅིག་ཁོ་རང་བླ་མ་སློབ་མ་དེ་འདྲས་མ་རེད། ཁོ་རང་བརྒྱུད་པ་མ་གཏོགས་དངོས་སུ་བླ་མ་བླ་སློབ་མ་རེད། ང་ཚོ་ནམ་རྒྱུན་གྱི་སྨྱུང་གནས་དཔལ་མོ་ལུགས་ཀྱི་སྨྱུང་གནས་ནང་ན་དགེ་སློང་དཔལ་མོ་ཟླ་བ་གཞོན་ནུ་དང་དེ་ནས་ཡེ་ཤེས་བཟང་པོ་བ་ལུ་བེ་ཉ་པ་དེ་ནས་བྱང་སེམས་ཟླ་རྒྱལ་གྲུབ་ཐོབ་ཉི་ཕུག་པ་སོ་སྟོན་ཞང་སྟོན་དོལ་རྒྱལ་གྲགས་ཅན་ཞེས་མཁན་ཆེན་ཚེ་མདོ་བདེ་བ་ཅན་པ་ལ་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ཟེར། འོ་ད་དེ་འདྲས་གསུང་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ཁོང་ཚོ་ཅིག་དགེ་སློང་དཔལ་མོ་དང་ཅིག་ཡང་བྱང་སེམས་ཟླ་རྒྱལ་བར་དུ་ལ་དེ་འདྲས་བརྒྱུད་པ་མང་པོ་ཡོད་རེད། ཁོ་གཅིག་གཅིག་པུ་དེ་འདྲས་ཁོང་ཡང་བྱང་སེམས་ཟླ་རྒྱལ་དང་དགེ་སློང་དཔལ་མོ་དེ་གཉིས་དེ་ཁོ་རང་བླ་སློབ་དེ་འདྲས་དངོས་སུ་མ་རེད། ཡིན་ན་ད་ཁོང་ཚོ་བརྒྱུད་པ་དེ་འདྲས་བརྩི་གི་ཡོད་རེད། ད་ང་ཚོ་ཅིག་བལ་ཡུལ་དང་དེ་ད་རྒྱ་གར་དང་བལ་ཡུལ་ནས་ཚུར་བོད་ལ་དར་རེད་བ། དེ་ཡིན་དུས་སྐབས་སུ་དེ་འདྲའི་བར་དུ་ལ་ད་འབྲེལ་བ་འདྲ་བོ་ཅིག་ཡོད་དེ་ངས་དེ་ད་དེ་ནས་ད་འབྲེལ་མཐུད་འདྲ་བོ་བྱེད་མཁན་དེ་ད་བྱང་སེམས་ཟླ་རྒྱལ་དེ་འདྲས་ཡིན་ས་རེད། དེ་བྱང་སེམས་ཟླ་རྒྱལ་གྱི་སློབ་མ་དེ་ལ་དེ་ནས་ད་ག་རེ་ཟེར་དགོས་རེད། གྲུབ་ཐོབ་ཉི་ཕུག་རེད་བ། ད་གྲུབ་ཐོབ་ཉི་ཕུག་ཁོང་རང་ཡིན་ན་ཡང་དེ་ནས་ད་སྤྱན་རས་གཟིགས་ད་ཉམས་ལེན་བྱས་པ། དེ་ནས་གཙོ་བོ་སྨྱུང་གནས་ལ་བརྟེན་ནས་དེ་ད་གྲུབ་པ་ཐོབ་པའི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གྲུབ་ཐོབ་ཉི་ཕུག་གི་སློབ་མ་དེ་དེ་ནས་ད་སུ་རྡོ་རྗེ་རྒྱལ་པོ་ཟེར་བ། སུ་སྟོན་དོལ་རྒྱལ། སུ་རྡོ་རྗེ་རྒྱལ་པོ་ཁོང་རང་ཡིན་ན་ཡང་དེ་ནས་ག་རེ་ཟེར་ན། ཁོང་རང་གི་གྲུབ་ཐོབ་ཉི་ཕུག་གི་སྐུ་མདུན་ནས་དེ་ནས་མི་ཚེ་གཅིག་ལ་ཁོང་སྨྱུང་གནས་བསྡད་ཀྱི་ཡིན། དེ་འདྲའི་ཞལ་བཞེས་གནང་འདུག་ཁས་བླངས་བྱས་འདུག་དེ་ཁས་བླངས་བྱས་ཡིན་དུས་སྐབས་སུ་དེ་ནས་ཁོང་རང་དེ་སྨྱུང་གནས་རང་བཞུགས་ནས་ལོ་ལྔ། ལོ་ལྔ་ཡི་མཚམས་དེ་འཕགས་པ་སྤྱན་རས་གཟིགས་ཞལ་དངོས་སུ་མཇལ་རེད། ཁོང་རང་གི་སྐུ་ཚེ་གཅིག་ལ་འཕགས་པ་སྨྱུང་གནས་ལེན་ཡག་གི་དེ་འདྲའི་སྨྱུང་གནས་ལ་བསྡད་ཡག་གི་རང་གི་བླ་མ་གྲུབ་ཐོབ་ཉི་ཕུག་སྐུ་མདུན་དུ་དེ་ནས། ཨོ་དེ་ནས་ཁས་ལེན་དམ་བཅའ་ཞུས་པ་རེད། དེ་ནས་ད་ཁས་ལེན་དམ་བཅའ་ཞུས་ནས་དེ་བསྡད་བཞིན་པའི་སྐབས་སུ་དེ་ནས་ཁོང་ད་སྨྱུང་གནས་ལོ་ལྔ་པ་དེ་ལ་དེ་ནས་འཕགས་པ་སྤྱན་རས་གཟིགས་དངོས་སུ་སྐུ་མཇལ་བ་རེད། དེ་ནས་སྐུ་མཇལ་བ་ཙམ་མ་ཡིན་པ་དེ་ནས་ཁོང་གིས་དེ་ནས་ད་ཅིག་སྐུ་གཤེགས་འགྲོ་དུས་སྐབས་སུ་དང་དེ་སྐུ་གདུང་དང་རིང་བསྲེལ་དང་དེ་ཚོ་ཅིག་རང་བྱོན་ལ་སོགས་སྤྱན་རས་གཟིགས་ཀྱི་སྐུ་དེ་འདྲའི་མང་པོ་ཞིག་བྱུང་རེད་ཟེར། འོ་དེ་འདྲས་གསུང་གི་འདུག་བ། དེ་རེད། དེ་ནས་ད་ཁོང་གིས་དེ་ནས་སུ་སྟོན་རྡོ་རྗེ་རྒྱལ་པོ་གི་སློབ་མ་ཟེར་དགོས་རེད། ད་དེ་གང་ལྟར་མཁན་ཆེན་རྩི་མདུད་རེད་བ། མཁན་ཆེན་རྩི་མདུད་པ་ཆེན་པོ། མཁན་ཆེན་རྩི་མདུད་དེ་རེད། ད་མཁན་ཆེན་རྩི་མདུད་ཁོང་རང་གིས་དེ་ནས་བླ་མའི་སྐུ་མདུན་དུ་ག་རེ་ཟེར་ན་སྨྱུང་གནས་ཅིག་ཁོ་རང་ཅིག་ད་མཚན་མོ་རྨི་ལམ་ཅིག་ལ་དེ་ནས་བུད་མེད་ཅིག་གིས། འོ་དེ་ནས་སངས་རྒྱས་ཐམས་ཅད་ཀྱི་དེ་ནས་ད་ཐུགས་སྙིང་རྗེ་ཆེན་པོའི་རང་གཟུགས་ཟེར་ན་རེད། ད་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དེ་འཕགས་པ་སྤྱན་རས་གཟིགས་རེད་ཟེར། དེ་ནས་ཁྱེད་རང་འཕགས་པ་སྤྱན་རས་གཟིགས་ལ་དེ་ནས་སྒོམ་དགོས་རེད། ཡི་དམ་བྱེད་དགོས་རེད་ཟེར། ད་དེ་གི་སྤྱན་རས་གཟིགས་ཀྱི་ད་ཅིག་ཡི་དམ་བྱེད་དགོས་ན་ད་སྤྱན་རས་གཟིགས་ཀྱི་ད་ལྟ་ཆོས་སྐོར་དེ་ད་གཙོ་བོ་དེ་སྨྱུང་གནས་དེ་འདྲའི་བརྒྱུད་པ་སུ་ལ་ཡོད་རེད་ཟེར་ན་བྱང་སེམས་ཟླ་རྒྱལ་ནས་མར་རིམ་པས་དགེ་སློང་དཔལ་མོ་ནས་བྱང་སེམས་ཟླ་རྒྱལ་མར་བརྒྱུད་བཞག་པའི་ཉིན་ད་བརྒྱུད་པ་དེ་དངོས་གནས། དེ་ནས་གྲུབ་ཐོབ་ཉི་ཕུག་བྱས། དེ་ནས་སུ་རྡོ་རྗེ་རྒྱལ་པོ་བྱས། དེ་རྡོ་རྗེ་རྒྱལ་པོ་ཟེར། ད་དེ་ནས་མར་རིམ་པས་བཞིན་དུ་བརྒྱུད་ཡོང་བ། ད་ད་ལྟ་སུ་རྡོ་རྗེ་རྒྱལ་པོ་ཟེར་ཞིག་བཞུགས་ཡོད་རེད། ཁོང་གི་སྐུ་མདུན་ཁྱོད་རང་ཆོས་སྐོར་དེ་ཞུ་བ་རྒྱུགས་ཟེར། དེ་འདྲའི་ལུང་བསྟན་གནང་འདུག་དེ་ལུང་བསྟན་གནང་བ་ནང་བཞིན་དུ་དེ་ནས་ཁོང་དེ་ནས་སུ་སྟོན་རྡོ་རྗེ་རྒྱལ་པོའི་སྐུ་མདུན་ནས་དེ་སྤྱན་རས་གཟིགས་ཀྱི་ཆོས་སྐོར་དེ་ཚོ་ཆ་ཚང་ཅིག་ཞུས་རེད་བ། དེ་ནས་ཁོང་རང་གིས་སྨྱུང་གནས་ཚར་སྟོང་ཕྲག་གཅིག་ད་བསྡད་ཀྱི་དེ་འདྲའི་ཞལ་བཞེས་གནང་རེད་ཟེར། བླ་མའི་སྐུ་མདུན་དམ་བཅའ་བཞག་རེད་ཟེར་བ། དེ་ཡིན་དུས་སྐབས་སུ་སྟོང་ཕྲག་གཅིག་དེ་ནས་ཁས་བླངས་ཏེ་དེ་ནས་ཁོང་སྨྱུང་གནས་ད་300་ཚར་བ་དང་དེ་དེའི་མཚན་མོ་གཅིག་དེ་ད་ས་ག་ཟླ་བའི་གི་ད་ཚེས་པ་16་གི་ད་ཉིན་མོ་ད་འཕགས་པ་སྤྱན་རས་གཟིགས་དེ་ནས་དངོས་སུ་སྐུ་མཇལ་བ་རེད་ཟེར་བ། ཁོང་རང་གི་ཕྱི་ད་སྨྱུང་གནས་དེ་སྟོང་ཕྲག་གཅིག་དེ་ཁས་བླངས་རེད་ཟེར། ད་སྨྱུང་གནས་300་གི་དེ་ནས་ཁོང་ད་སྟོང་ཕྲག་གཅིག་དེ་མ་ཡིན་300་སླེབས་དུས་སྐབས་སུ་དེ་ནས་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་བ་རེད་ཟེར། འོ་དེ་རེད། དེ་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ནས་དེ་ནས་ད་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་རེད་ཟེར། སྔོན་གྱི་ལོ་རྒྱུས་རྣམས་ད་དེ་འདྲས་གསུང་གི་ཡོད་རེད་བ། དེ་ནས་མཁན་ཆེན་རྩི་མདུད་པའི་སློབ་མ་དེ་མདོ་ཀློང་པ་ཤཱཀྱ་བྱང་ཆུབ་ཟེར་བ་ཞིག་དེ་རེད་ད། དེ་ནས་ཁོང་གིས་དེ་ནས་མཁན་ཆེན་རྩི་མདུད་ཀྱི་སྐུ་མདུན་ནས་དེ་ནས་སྨྱུང་གནས་ཀྱི་གདམས་ངག་དང་དབང་ལུང་དེ་ཚོ་ཞུས་ནས་སྨྱུང་གནས་ཚར་5000་དེ་འདྲ་ཁས་བླངས་རེད། སྨྱུང་གནས་ཚར་5000་དེ་ཁས་བླངས་ནས་དེ་ཚར་300་དེ་འདྲའི་སྐབས་སུ་དེ་ནས་ཁོང་གིས་དེ་རྨི་ལམ་ཡིན་ན་དེ་འདྲ་ཞིག་ལ་དེ་ནས་འོད་དཀར་པོ་ཞེ་པོ་ཅིག་དེ་ནས་ཁོང་གི་འཕྲོས་ཡོང་ དེ་ཁོང་འོད་དེ་ལ་འཇུས་ནས་ཕར་ཕེབས་ཡོང་དུས་སྐབས་སུ་པོ་ཏཱ་ལ་སྤྱན་རས་གཟིགས་ཀྱི་ཞིང་ཁམས་དེ་ནས་པོ་ཏཱ་ལ་སླེབས་པ་རྨིས་རེད་ཟེར། པོ་ཏཱ་ལ་རྨིས་དུས་སྐབས་དེ་སྤྱན་རས་གཟིགས་ཞལ་མཇལ། དེ་སྤྱན་རས་གཟིགས་ཀྱིས་ལུང་བསྟན་གནང་ནས་དེ་ནས་ཁྱེད་རང་ད་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ཀྱི་རེད་ཟེར། ཐོབ་པ་ཡིན་ཟེར། དེ་ཡང་ནང་བཞིན་གྱི་དེ་ནས་ད། མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ་རེད་ཟེར། ད་ཁྱོད་རང་མ་ཤི་བར་དུ་སེམས་ཅན་གྱི་འགྲོ་དོན་གྱིས་ཟེར། དེ་ནས་ཤི་རན་དུས་སྐབས་སུ་དེ་ནས་ངས་དེ་ནས་ད་བང་ཆེན་ཟེར་དགོས་མེད། དེ་ནས་བསུ་མ་སླེབས་ཡོང་ཟེར། དེ་ནས་པོ་ཏཱ་ལ་ལ་དེ་ནས་ཚུར་ཤོག་ཟེར་དེ་འདྲའི་ལུང་བསྟན་གནང་བ་རེད་ཟེར། འོ་དེ་རེད་དོ། དེ་ནས་ཁོང་གི་སློབ་མ་དེ་དེ་ནས་མཁན་ཆེན་ཆུ་བཟང་ཟེར་དེ་ཡིན་ས་རེད། ད་མཁན་ཆེན་ཆུ་བཟང་ཁོང་དེ་ནས་ཡང་དེ་འདྲའི་མཚམས་བསྙེན་སྒྲུབ་དེ་འདྲའི་བཞུགས་དེ་ཡོང་དུས་སྐབས་སུ་མཚན་མོ་རྨི་ལམ་ཅིག་ལ་མི་དཀར་པོ་ཞིག་སླེབས་རེད་ཟེར། མི་དཀར་པོ་ཞིག་ཡོང་དེ་ག་རེ་གསུངས་རེད་ཟེར་ན། འོ་ད། ཁྱོད་རང་ང་སྒྲུབ་དགོས་རེད་ཟེར། ང་ཚོ་གཉིས་ལས་འཕྲོ་ཡོད་རེད་ཟེར། དེ་ནས་དེ་འདྲས་ཅིག་གསུངས་པ་རྨིས་རེད་གསུངས། རྨིས་པ་རེད་ཟེར། ཁོང་གིས་དེ་ནས་མནལ་ལམ་ནས་དེ་འདྲས་ཅིག་བྱུང་ཡོང་དུས་སྐབས་སུ་དེ་ནས་ཁོང་གིས་ཡར་བླ་མ་སྐུ་མདུན་དུ་ཕེབས་རེད་བ། མདོག་ལོང་པ་ཕལ་ཆེར་མདོག་ལོང་པ་ཁོང་གི་བླ་མ་དེ་ཡིན་ན་གང་ལྟར་ཁོང་གིས་བླ་མའི་སྐུ་མདུན་ཕེབས་དེ་བླ་མ་ལ་ཡར་ཞུས་འདུག་ད་ག་འདྲས་འདྲ་བོ་ཞིག་ན་ང་གི་དེ་འདྲས་རྨི་ལམ་ཅིག་བྱུང་ཞུས་དུས་སྐབས་སུ་བླ་མ་གིས་འོ་ད་དཔེ་ཡག་པོ་རེད། ང་ཡང་རྨི་ལམ་ཡག་པོ་ཅིག་བྱུང་ཟེར། ཕལ་ཆེར་ཁྱེད་རང་ལ་སྤྱན་རས་གཟིགས་ཀྱི་ལུང་བསྟན་ཡིན་རྒྱུ་རེད། ད་ཁྱེད་རང་སྨྱུང་གནས་དེ་བསྡད་ཤོག་ཟེར། དེ་ནས་ཁོང་གིས་སྨྱུང་གནས་ལ་བཞུགས་རེད་བ། དེ་ཁོང་གིས་སྨྱུང་གནས་ལ་བཞུགས་ཡོང་དུས་སྐབས་སུ་དེ་ནས་སྨྱུང་གནས་ཚར་300་སོང་བ་དང་དེ་ནས་ཡང་ཚེས་པ་15་གི་དེ་འདྲའི་མཚན་མོ་ཞིག་རེད་ཟེར། ཚེས་པ་15་དེ་འདྲའི་མཚན་མོ་ཞིག་ལ་དེ་ནས་ཡང་འོད་འདྲ་ཁོང་མཚམས་ཁང་འདྲ་བོ་ནང་ལ་དཔེ་སྤྱིར་བཏང་མཚམས་ཁང་དེ་ནག་ཁུང་འདྲ་ཡིན་རྒྱུ་རེད་བ། ཡིན་ན་མཚམས་ཁང་ནང་ལ་འོད་འདྲ་ཞིག་འཕྲོ་ཡོང་བ་དེ་འདྲས་ཅིག་ཁོང་གི་སྣང་བ་བྱུང་རེད་ཟེར། ད་ཁོང་ག་རེ་ཡིན་ན་མིག་འཁྲུལ་ཡིན་ན་ཟེར་དྲན་ནས་ཡག་པོ་ཞིག་གཟིགས་ཡོང་དུས་སྐབས་སུ་དེ་ནས་སྤྱན་རས་གཟིགས་གཙོ་འཁོར་དེ་འདྲའི་ཕེབས་བསྡད་པ་མཇལ་བ་རེད་ཟེར། དེ་ནས་བཟུང་སྤྱན་རས་གཟིགས་ཀྱི་ཞལ་མཇལ། དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་དེ་འདྲའི་ཐོབ་པ་རེད་ཟེར་དེ་རེད་དོ། དེ་ནས་ཁོང་གི་སློབ་མ་དེ་དེ་ནས་སྟག་ཕུ་བ་བསོད་ནམས་དབང་ཕྱུག་ཟེར་ཞིག་རེད་དོ། ད་སྟག་ཕུ་བ་བསོད་ནམས་དབང་ཕྱུག་ཁོང་ལ་དེ་ནས་རྨི་ལམ་ཅིག་ག་རེ་རྨིས་པ་རེད་ཟེར་ན། ཁོ་རང་གི་ཅིག་བུད་མེད་ཅིག་གིས། བུད་མེད་ཅིག་གིས་ག་རེ་རྨི་ལམ་རྨིས་ཟེར་ན། ཁྱོད་རང་ག་རེ་གསུངས་རེད་ཟེར་ན། རྨི་ལམ་ནང་ལོགས་ལ་ཁྱོད་རང་ཉི་མ་བདུན་གྱི་ཚེ་མ་གཏོགས་མི་འདུག་ད་ཟེར། ཉི་མ་བདུན་གྱི་རྗེས་ལ་ཁྱོད་རང་ཤི་འགྲོ་ཡ་རེད་ད་ཟེར། དེ་འདྲས་ཅིག་རྨི་ལམ་ཅིག་བྱུང་རེད་ཟེར། ད་ཁོང་རྦད་ཁོ་རང་སྐྲག་ནས། སྐྲག་ནས་དེ་ནས་ཡར་བླ་མའི་སྐུ་མདུན་ལ་ཞུ་བ་ཕྱིན་འདུག་ཆུ་བཟང་རིན་པོ་ཆེ་ཡིན་གྱི་རེད་བ། འོ་ཁོང་གི་བླ་མའི་སྐུ་མདུན་ལ་ཞུ་བ་ཕྱིན་ནས། དེ་ནས་ང་དེ་འདྲའི་རྨི་ལམ་ཁྱད་མཚར་ཞེ་པོ་ཅིག་རྨིས་སོང་། རྦད་ཁོ་རང་ཅིག་རྣམ་རྟོག་ལངས་ཡ་དེ་འདྲའི་རྨི་ལམ་ཅིག་རྨིས་བྱུང་། ག་འདྲ་ཡིན་ན་ཟེར་བླ་མ་ཡར་ཞུ་ཡོང་དུས་སྐབས་སུ། ད་འོ་ད་ཁྱོད་རང་དངོས་གནས་དེ་འདྲ་ཡིན་གྱི་རེད་ཟེར། རྗེ་བཙུན་སྒྲོལ་མའི་ལུང་བསྟན་ཡིན་གྱི་རེད་ཟེར། ཚེ་ལ་བར་ཆད་ཡོད་པའི་རྟགས་རེད་ཟེར། ད་ཁྱོད་རང་ཚེ་བསྲིང་བ་དང་སྨྱུང་གནས་ལ་ལྷག་ཅི་ད་ཡོད་མ་རེད་ཟེར། ཁྱོད་རང་སྨྱུང་གནས་བསྡད་དགོས་རེད་ད་ཟེར། ཁོང་གིས་དེ་འདྲས་གསུངས་འདུག་དེ་འདྲས་གསུངས་ཡོང་དུས་སྐབས་སུ་དེ་ནས་ཁོང་གིས་སྨྱུང་གནས་དེ་འདྲས་ད་ཡུན་རིང་པོ་བཞུགས་ཡོང་དུས་སྐབས་སུ་དེ་ནས་འཕགས་པ་སྤྱན་རས་གཟིགས་དངོས་སུ་ཞལ་མཇལ། དེ་ནས་ཁོང་གི་སྐུ་ཚེ་ཡིན་ན་ཡང་ད་སྐུ་ཚེ་དགུང་ལོ་68་བར་དུ་བཞུགས། ད་ཁོང་ཞག་མ་བདུན་ཚེ་མ་གཏོགས་མེད་ཟེར་ལུང་བསྟན་བྱུང་ཡོད་རེད། དེ་ཡིན་ན་སྨྱུང་གནས་ཀྱི་དེ་ནས་དེ་འདྲས་བཞུགས་ཡོང་དུས་སྐབས་ཚེ་བསྲིངས་ནས་དེ་ནས་དགུང་ལོ་68་བར་དུ་བཞུགས་རེད་ཟེར། ད་སྨྱུང་གནས་བླ་མ་བརྒྱུད་པའི་རྣམ་ཐར་དེ་ད་ང་རང་གི་མཇལ་བ་དེ་ག་ཙམ་ཞིག་ཡིན། ད་དེ་མ་ཡིན་པ་དེ་འདྲ་མང་པོ་བཞུགས་ཡོད་ཀྱི་རེད། དེ་ནས་ད་སྨྱུང་གནས་ཀྱི་ཅིག་དགའ་ལྡན་ལྔ་མཆོད་དང་གསེར་སྡོང་གཡུ་སྒྲ་ཟེར་འདྲ་བོ་དེ་འདྲ་སྨྱུང་གནས་ཀྱི་ཅིག་ཕན་ཡོན་དེ་འདྲའི་མང་པོ་ཡོད་པ་དེ་ང་ད་ལྟ་མཇལ་ཐུབ་མ་བྱུང་རོགས། དཔེ་ཆ་དེ་མཇལ་རག་མ་བྱུང་། འོ་དེ་འདྲའི་འདྲ་བོ་ཞིག་ད་སྨྱུང་གནས་ཀྱི་སྐོར་གྱི་དེ་ནི་ད་ཕན་ཡོན་ལོ་རྒྱུས་དེ་དེ་ག་ཙམ་ཞིག་མ་གཏོགས་ང་རང་མཇལ་མ་བྱུང་སོ། དེ་འདྲའི་ཅིག་མཇལ་བ་དེ་མ་མཉམ་སྤྱོད་ཞུས་པ་ཡིན། འོ་དེ་ཞུ་ཡིན།